ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་ཁ་སང་ངས་ཁྱེད་རང་ཚོ་ལ་ཡར་པར་བཏང་ནས་ཀློག་ལབ་པ་ནང་བཞིན་གྱི། ཨ་ནི་དེ་རིང་ང་ཚོ་ག་འདི་སློབ་ཚན་འགོ་བཙུགས་ཡ་རེད་ལབ་ན། བཙན་བྱོལ་བོད་མི་ཡི་གྲོས་ཚོགས་ལབ་ཡ་ཞིག་འདུག་འོ་འདི་འགོ་བཙུགས་ཡ་རེད། ག་རེ། བཙན་བྱོལ་བོད་མི་ཡི་གྲོས་ཚོགས། ཡང་ན་ངེད་ཀྱི་ཀློག་སྟངས་ལབ་པ་ནང་བཞིན་གྱི་བཙན་བྱོལ་བོད་མིའི་གྲོས་ཚོགས་ལབ་ཡ་ཞིག་འོ་འདི་རེད་ར། ཨ་ནི་དབྱིན་ཇི་གི་ནང་ལོགས་ལ་མར་བསྒྱུར་བ་ཡིན་ན་The Parliament in Tibetan ར། ཡང་ན་Parliament of Tibetan in Exile ར། ང་ཚོ་བོད་པའི་མི་དེ་ཚོ་གི་གྲོས་ཚོགས་ག་བ་ལ་ཡོད་ལབ་ན་བཙན་བྱོལ་ནང་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ། བཙན་བྱོལ་བོད་མིའི་གྲོས་ཚོགས་ལབ་ནས་མིང་བཏགས་པ་རེད་ཟེར་བ། ཨ་ནི་ད་རིང་གི་འདི་ནང་ལོགས་སློབ་ཚན་ནང་ལོགས་ལ་ང་ཚོས་ཀྱི་དུམ་མཚམས་དང་པོ་དེ་དང་གཉིས་པ་དེ་ར། འོ་འདུག་བྱས་ནས་འགྲེལ་བཤད་བྱེད་ཡས་ཀྱི་ད་སྦྱང་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ད། སྤྱི་ལོ་1963ཟླ་བ་3པའི་ཚེས་10ཉིན། མ་འོངས་བོད་ཀྱི་དམངས་གཙོའི་རྩ་ཁྲིམས་ཟིན་བྲིས་རྒྱས་པ་ལེའུ་10དང་དོན་ཚན་77བཅས་གསལ་བསྒྲགས་བསྐྱངས་པ་དང་ཆབས་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་འོག་གཞུང་གི་སྒྲིག་འཛུགས་དང་ལས་བྱེད་པའི་བཀོད་སྒྲིག་བསྐྱར་བཅོས་གནང་། ད་འདི་གི་ནང་ག་ལབ་ཡོད་ལབ་ན། སྤྱི་ལོ་1963ཟླ་བ་3པའི་ཚེས་10གི་ཉིན་མོ་ཞིག་རེད་བ། ཟླ་བ་3པའི་ཚེས་10ག་རེ་འཁེལ་གྱི་ཡོད་རེད། ཡིན་ད། སུས་ཤེས་ཀྱི་འདུག་ལྟ་ཡིན་ད། ཡ། ཕལ་ཆེར་ཁྱེད་ཚོ་བསམ་བློ་འཁོར་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་ངས་ལབ་ཤོག་ཟླ་བ་3པའི་ཚེས་10དེ་ག་རེ་རེད་ལབ་ན་གསུམ་བཅུ་དུས་དྲན་རེད་བ། ད་གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་སྤྱི་ལོ་ག་དུས་རེད་ཤག 1963། འོ་འདི་གི་ལོ་ལ་ཡ། ད་མ་འོངས་པ་བོད་ཀྱི་ཆེད་དུ། ད་ང་རང་ཚོ་བོད་མི་མང་གི་ཆེད་དུ་ར། བོད་རྒྱལ་ཁབ་ཀྱི་ཆེད་དུ་ཡ། ཨ་ནི་ད་དམངས་གཙོ་ཌེ་མོ་ཀི་རེ་སི་ལབ་ར། ད་དམངས་གཙོའི་ལམ་ལུགས་གཞིར་བཟུང་གིས་ནི་ཁྲིམས་དང་སྒྲིག་གཞི་ཚང་མ་བཟོས་པ་རེད། ད་ཁྲིམས་དང་སྒྲིག་གཞི་འདི་གི་ནང་ལོགས་ལ་ཡ། ཨ་ནི་ཟིན་བྲིས་ལབ་ན་ཁོང་ཚོ་གིས་བྲིས་ཀྱི་རེད། ད་བྲིས་རྒྱུ་ཁོང་ཚོ་ནོཊ་ཌའུན་བྱེད་ཀྱི་ཡོད་བ། འོ་འདི་ལབ་པ་ར། ད་རྩ་ཁྲིམས་མ་ཚང་མ་བྲིས་བཞག་གི་ཡོད་རེད་བ། འོ་འདི་བྲིས་རྒྱུ་དེ་ག་ཚོད་བཟོས་ལབ་ན། རྒྱས་པ་ལབ་ན་ཌི་ཊེལ་གྲ་རྒྱས་པོ་ཐོག་ནས་ལེའུ་10ཐམ་པ་བྲིས་ཡོད་རེད། ད་དེ་ནང་ག་རེ་ག་རེ་བྱེད་དགོས་རེད། སུས་སུ་ལ་བྱེད་དགོས་རེད། ག་འདྲས་ཡར་འགྲོ་དགོས་རེད་ལབ་འགྲོ་སྟངས་འགྲོ་ལུགས་ཚང་མ། ག་ལབ་གསལ་ཞིང་གསལ་བ་ལབ་ར། ད་དཔེ་མི་སྲིད་པའི་གཙང་མ་ཧ་ལས་པའི་ཡག་པོ་རྒྱས་པ་ལེའུ་10ཡོད་རེད། འདིའི་ནང་ལོགས་ལ་ཡ་དང་དོན་ཚན་77བཅས་ཧང་སེ། ད་འདི་གི་ནང་ལོགས་ལ་ཡ་པོ་ཡིན་ཊི་ག་ཚོད་ལབ་ན་77ཡོད་རེད། འོ་དེ་ཚོ་ཚང་མ་ར་གསལ་བསྒྲགས་བཀྲམ་པ་རེད་ཟེར་ར། གསལ་བསྒྲགས་བསྐྱངས་རེད་ལབ་ན་གསལ་བསྒྲགས་ལབ་པ་རེད། གསལ་བསྒྲགས་བཏང་པ་རེད་ཟེར་བ། ཨ་ནི་འདི་དང་མཉམ་དུ་ག་རེ་བྱས་རེད་ལབ་ན། སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་འོག་ར། སྤྱི་འཐུས་ལྷན་ཚོགས་ལབ་ན་ད་སྤྱི་འཐུས་མང་པོ་ཡོད་རེད་བ། མདོ་སྟོད་མདོ་སྨད་དབུས་གཙང་ང་ཚོ་འཛིན་གྲྭ་ལྔ་པ་བཞི་པ་ནས་སྦྱང་གི་ཡོད་རེད་བ། ལྔ་པ་ནས་ནང་། ཨ་ནི་དྲུག་པ་ནང་ལོགས་ལ་སྦྱངས་རེད་བ། སྤྱི་འཐུས་ག་ཚོད་ཡོད་རེད། ག་ནས་སླེབས་ཡོད་རེད་ར། མདོ་སྟོད་མདོ་སྨད་དབུས་གཙང་ནས་རེད། ཨ་ནི་དེ་ནང་བཞིན་གྱི་ཆོལ་ཁ་གསུམ་ནས་རེད་ར། ཆོལ་ཁ་གསུམ་བྱས་ཆོས་བརྒྱུད་བཞི་བྱས། འོ་དེ་ཚོ་ཚང་མ་ཡར་བསྡོམས་དུས་ག་ལ་ཚང་མ་སྤྱི་འཐུས་ཆགས་ཀྱི་རེད་བ། ཨ་ནི་སྤྱི་འཐུས་འདི་ག་རེ་ལབ་ན་ང་ཚོ་མི་མང་གི་སྐུ་ཚབ་རེད་བ། རེད་མ་རེད། མི་མང་གི་སྤྱི་འཐུས་གདམ་དགོས་རེད། ཨ་ནི་སྤྱི་འཐུས་འདི་གྲོས་ཚོགས་ནང་ལ་འགྲོ་བྱས། ཨ་ནི་ང་རང་ཚོ་དཀའ་ངལ་ག་རེ་ཡོད་རྒྱུ་ཚང་མ་བཤད། ང་ཚོ་གི་དཀའ་ངལ་དེ་མེད་པ་བཟོ་དགོས་རེད། ད་ང་ཚོ་གི་ཚིག་གཞན་དག་ཅིག་བེད་སྤྱོད་བྱས་ཡོད་ན། སྤྱི་འཐུས་འདི་ང་ཚོ་གི་ཨ་ནི་གཞུང་དང་ག་རེ་མི་མང་གཉིས་ཀྱི་བར་ལ་ཡ་ཟམ་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཁོ་རང་ཚོ་ཚོགས་པ་དེ་གི་འགན་འཁུར་བའི་ཐོག་ནས་ག་བྱས་ལབ་ན། འགན་འཁུར་ཐོག་གཞུང་གི་སྒྲིག་འཛུགས་དང་ལས་བྱེད་པའི་བཀོད་སྒྲིག་བསྐྱར་བཅོས་གནང་། ཁོང་ཚོ་གི་འགོ་ཁྲིད་ཡོད་ཐོག་ནས་གཞུང་གི་ནང་ལོགས་ལ་ད་སྒྲིག་འཛུགས་འགྲོ་སྟངས་ཡོད་རེད་བ། Rules and Regulation ལབ་རེད་བ། འོ་འདི་དང་ཨ་ནི་ལས་བྱེད་ད་སུ་གསར་པ་གདམ་དགོས་ཀྱི་འདུག་སུ་རང་འཇགས་བཞག་དགོས་ཀྱི་འདུག་སུ་སུ་ལས་ཀ་གི་དུས་ཚོད་དེ་རྫོགས་ཚར་ཤག་འོ་དེ་ཚོ་ཚང་མ་ལ་ཁོང་ཚོ་གིས་བསྐྱར་བཅོས་བྱས་རེད། བསྐྱར་བཅོས་བྱས་ལབ་ན། བསྐྱར་ལབ་ན་ཡང་བསྐྱར་ལབ་ར། བཅོས་ལབ་ན་ད་ནོར་བཅོས་བྱས་ཡིན་ནི་རེད། བཟོ་བཅོས་བྱས་ཡིན་ནི་རེད། འོ་འདི་ཚང་མ་ད་འགྱུར་བ་བཏང་བ་རེད། ར། དང་པོ་དེ་འགྲིག་པ་རེད། ད་གཉིས་པ་དེ་ལ་ཡིན་ད། སྤྱི་ལོ་1963ཟླ་བ་4པའི་ཚེས་4ཉིན། བོད་མི་མང་སྤྱི་འཐུས་དང་ལས་བྱེད་རྣམས་ནས། ཁོང་སོ་བ། ཁ་ཅིག་ཤ། ཡང་བསྐྱར་ལོ་ད་ག་རང་གི་ཟླ་བ་4པའི་ཚེས་4གི་ཉིན་མོ་དེ་ལ་ཡ། ཨ་ནི་ཡང་བོད་མི་མང་སྤྱི་འཐུས་དང་ཨ་ནི་ཁོང་ཚོ་གི་ལས་བྱེད་དེ་ཚོ་ནས་ག་བྱས་ལབ་ན། རྩ་ཁྲིམས་ཟིན་བྲིས་དགོངས་དོན་སྔ་འཕྲོས་རེད་བ། རྩ་ཁྲིམས་ཟིན་བྲིས་ལབ་ན་འདི་གང་དེ་ལ་ང་ཚོ་རྩ་ཁྲིམས་ཟིན་བྲིས་ཕྱིན་ཡིན་པ། ད་སྒྲིག་འཛུགས་རྩ་ཁྲིམས་ལབ་ན་ད་དོན་དག་རྡོག་རྡོག་ཁྲིམས་ར། ལུང་པ་གི་ཁྲིམས་ག་རེ་ག་རེ་དགོས་རེད། གཞུང་གི་ཁྲིམས་ག་རེ་ག་རེ་ཟིན་དགོས་རེད། ཨ་ནི་ག་རེ་ཟ་མཉམ་དུ་མི་མང་གི་ཁྲིམས་ག་རེ་ག་རེ་འཁུར་དགོས་རེད། འདི་ཚང་མ་ད་རྩ་ཁྲིམས་ལ་ཚུད་ཡོད། ད་རྩ་ཁྲིམས་མར་བྲིས་བཞག་རྒྱུ་ཡོད་རེད་བ། སྔོན་ནས་བྲིས་བཞག་རྒྱུ་དེ་ནང་བཞིན་གྱི་ཟེར་བ། དགོངས་དོན་སྔ་འཕྲོས་ལ་ཧང་སེ། སྔ་འཕྲོས་ལབ་ན་སྔོན་ལ་ཁོང་ཚོ་གིས་སྤྱི་ལོ་1963ཟླ་བ་3པའི་ཚེས་10གསུམ་བཅུ་དུས་དྲན་གྱི་ཉིན་མོ་དེ་ལ་ཡ་རྩ་ཁྲིམས་རྒྱས་པ་ཅིག་ལེའུ་10ཅིག་དང་དོན་ཚན་77ཡོད་རྒྱུ་ཅིག་མར་ཟིན་བྲིས་བརྒྱབ་སོང་བ། བྲིས་སོང་བ། འོ་འདི་བྲིས་པ་ནང་བཞིན་གྱི་ཟེར་བ། རྩ་ཁྲིམས་ཟིན་བྲིས་དགོངས་དོན་སྔ་འཕྲོས་ཟེར་བ། སྔ་འཕྲོས་ལབ་ན་སྔོན་ནས་ལབ་པ་ནང་བཞིན། སྔོན་ནས་ཡོད་པ་ནང་བཞིན་གྱི། རྒྱ་གར་ས་ཐོག་ཏུ། རྒྱ་གར་གྱི་ས་ཆ་ལ་ཡ་མཐུན་རྐྱེན་གནས་ཚུལ་དང་འཚམས་པའི་ཕྱག་བཞེས་ལྟར་ར། འོས་གང་ཡོད་ཐོག་གྲོས་བསྡུར་ཞིབ་ལྷུག་བྱས། ད་རྒྱ་གར་ལ་ད་ང་ཚོ་བཙན་བྱོལ་ལ་ཡོད་དུས་ག་ལ་དེ་ང་རང་ཚོའི་ལུང་པ་མ་རེད་བ། ད་དེ་འདྲ་ཡིན་དུས་ག་ལ་རྒྱ་གར་གྱི་ལུང་པ་ལ་བསྡད་པ་གང་ཞིག་ལ་རྒྱ་གར་ཁོ་རང་ཚོ་གི་ཁྲིམས་དང་མཐུན་པའི་ཐོག་ནས་ཧ་གོ་སོང་། མཐུན་རྐྱེན་རྒྱ་གར་ཁོ་རང་ཚོས་ག་རེ་བྱེད་ཆོག་པ་རེད་ཤག་ག་རེ་བྱེད་མ་ཆོག་པ་རེད་ཤག་བཙན་བྱོལ་མཉམ་ག་ལབ་རེད། སྐྱབས་བཅོལ་གྱི་ཡུལ་མི་ཅིག་ཡིན་པའི་ཆ་ནས། སྐྱབས་བཅོལ་གྱི་མི་ཅིག་ཡིན་པའི་ཆ་ནས་ང་ཚོ་གིས་ག་རེ་བྱེད་ཆོག་གི་འདུག་ར། འཚམས་པའི་ལམ་ཁྲིད་དང་ ད་ཁོ་རང་ཚོ་གི་མཐུན་རྐྱེན་ལབ་ན་ཁོ་རང་ཚོ་གིས་ང་ཚོ་ག་རེ་བྱེད་ལབ་ཀྱི་འདུག་ག་རེ་བྱེད་ཆོག་གི་འདུག་འདི་གི་གནས་ཚུལ་དང་ཨ་ནི་འདི་དང་འཚམས་པའི་ཐོག་ནས་འབྲེལ་བ་ཡོད་པའི་ཐོག་ནས་ར། རན་པོ་ཡོད་པའི་ཐོག་ནས་ཨ་ནི་ཁོང་ཚོ་གིས་ད་འདི་ག་རེ་ཁྲིམས་བཟོས་བཞག་གི་ཚང་མ་ནི་ལག་བསྟར་བྱེད་འགོ་ཚུགས་རེད་ར། ཕྱག་བཞེས་ལྟར་ར། ཕྱག་བཞེས་ལབ་ན་ད་ང་ཚོ་ལག་བསྟར་བྱེད་འགོ་ཚུགས་རེད། འོས་གང་ཡོད་ཐོག་གྲོས་བསྡུར་ཞིབ་ལྷུག་བྱས། ད་འདི་ག་ན་ང་ཚོ་ག་འདྲས་བྱེད་ཀྱི་ཡིན་པ་ར། འདུག་བྱས་ན་ང་ཚོ་གི་རྒྱ་གར་གཞུང་གིས་སྐད་རྒྱག་གི་མ་རེད་པས། རྒྱ་གར་གཞུང་གིས་ང་ཚོ་ལ་ཐོབ་ཐང་ཡོད་རེད་པས། རྒྱ་གར་གཞུང་གིས་ང་ཚོ་ལ་བཀའ་འཁྲོལ་ཞུ་དགོས་རེད་པས་ལབ་ནས་ད་འགྲོ་སྟངས་འགྲོ་ལུགས་མང་པོ་ཡོད་རེད་པ། གཞུང་གི་ནང་ལོགས་ལ། འདུག་བྱས་ནས་དེ་འདྲས་ཀྱི་སྒང་ལ་ད་ཁོང་ཚོ་གིས་གྲོས་བསྡུར་མང་པོ་ཅིག་བྱས་ཡོད་རེད་ཟེར་བ། རྒྱལ་ཡོངས་མི་དམངས་སྤྱི་འཐུས་ལྷན་ཚོགས་རེད་པ། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འོ་ད། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གནས་སྐབས་དངོས་སུ་ཚུགས་ཐབས་མེད་ཀྱང་། དུས་ཚོད་འདི་གི་སྐབས་སུ་སྤྱི་ལོ་1963ཟླ་བ་4པའི་ཚེས་4གི་གཡས་གཡོན་དང་ཡང་ན་ཚེས་5་6དེ་དེ་འདྲ་གི་དུས་ཚོད་ཅིག་ལ་ཡ་ཨ་ནི་ག་ལབ་ལབ་ན་ཁོང་ཚོ་གི་གྲོས་ཚོགས་དེ་ར་ཚོགས་ཡས་ཀྱི་ད་ཚོགས་ཐུབ་ཀྱི་ཡོད་རེད་པས་ལབ་ན་ཚོགས་ཐུབ་ཀྱི་ཡོད་མ་རེད་ཟེར་རམ། འོ་ཟེར། རྒྱལ་ཡོངས་མི་དམངས་འཐུས་མི་ར། ངས་ལབ་ཡིན་པ། སྤྱི་འཐུས་ཚོ་སུ་རེད་ལབ་ན་མི་མང་གི་འཐུས་མི། མི་མང་གི་འཐུས་མི་ལབ་ན་མི་མང་གི་སྐུ་ཚབ་ར། འཐུས་མི་ཚོགས་ཆེན་གནས་སྐབས་དངོས་སུ་ཚུགས་ཐབས་མེད་ཀྱང་། ཁོང་ཚོ་དངོས་སུ་ད་ག་རང་ལ་ཁོང་ཚོ་གི་ཐག་གཅོད་བྱེད་འོང་ན་ཞིག་གི་གྲོས་བསྡུར་བྱེད་འོང་ན་ཞིག་ཚོགས་ཐུབ་ཡོད་རེད་པས་ལབ་ན་ཚོགས་ཐུབ་ཡོད་མ་རེད་ཟེར། ད་ཡོད་ར། ད་ལྟའི་ཆ་ལ་ཡ་ཨ་ནི་ཆོས་ལུགས་དང་ཆོལ་གསུམ་བཅས་པའི་བོད་མི་མང་། ཆོས་ལུགས་ལབ་ན་ང་ཚོ་ཁོ་ཚོ་ར། ཨ་ནི་ག་རེ་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་པོ་རེད་པ། འདུག་བྱས་ཆོལ་གསུམ་ལབ་ན་ཨ་ནི་ག་རེ་མདོ་སྟོད་མདོ་སྨད་དབུས་གཙང་བཅས་པའི་བོད་མི་མང་སྤྱི་འཐུས་ཀྱི་སྒྲིག་འཛུགས་འདི་སྔ་འཕྲོས་རྒྱལ་ཡོངས་ཚོགས་ཆེན་དང་རྒྱུན་ལས་གཅིག་མཐུན་གྱི་ཁུར་འགན་ལེན་རྒྱུའི་ཐག་གཅོད་གནང་ས་ཧ་གོ་སོང་། ད་ད་ལྟའི་ཁོ་རང་ཚོ་གི་ད་མཐའ་མའི་མཐའ་མའི་དེ་ལ་ཐག་གཅོད་བྱེད་དུས་ག་ལ་འདི་ཚང་མ་ད་སུ་གིས་བྱེད་ཀྱི་ཡིན་ལབ་ན་ད་འགན་འཁྱེར་མཁན་ཚང་མ་དེ་ད་ང་ཚོ་གི་སྤྱི་འཐུས་བདམས་བཞག་གི་ཡོད་རེད་པ། ཆོས་བརྒྱུད་ལྔ་དང་ཆོལ་ཁ་གསུམ་བདམས་བཞག་གི་བོད་མི་མང་གི་སྤྱི་འཐུས་སྒྲིག་འཛུགས་ནང་ཡོད་རེད་པ། འོ་འདི་ཚོ་གི་ད་ནི་དང་འདི་ནང་ལོགས་ལ་ལས་ཀ་བྱེད་མཁན་རྒྱུན་ལས་ལབ་ན་ད་ད་ག་རང་ནང་ལོགས་ལ་ལས་ཀ་བྱེད་བསྡད་མཁན་ཡོད་རེད་པ། གཅིག་མཐུན་གྱི་ར། ད་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ནི་འགན་འཁྱེར་གྱི་རེད་ལབ་ནས་ཐག་གཅོད་བྱས་པ་རེད། ཨོ་སོ། ངས་བ་དེ་ཀློག་བཞག་གི་ཡིན་ར། ཕལ་ཆེར་ཁྱེད་རང་ཚོ་ལ་ཀློག་སྟངས་དཀའ་ངལ་འཕྲད་ཀྱི་ཡོད་ན་འདི་ཁྱེད་རང་ཚོ་ཧ་གོ་ཡ་ར། ད་ཤེས་ཡས་ཀྱི་འབད་བརྩོན་བྱེད་ཨ། སྤྱི་ལོ་1991ལོར་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་མ་གནང་བར་གྲོས་ཚོགས་ཀྱི་བརྒྱུད་རིམ་མེད་པ་གནས། དེའི་སྐབས་དབང་ཚད་མཐོ་ཤོས་ནི་ཆེས་མཐོའི་རྒྱུན་ལས་ཚོགས་འདུ་ཡིན། བཀའ་ཤག་ནས་ཐག་གཅོད་གནང་མ་ཐུབ་པའི་རིགས་དང་སྔོན་རྩིས་སོགས་གལ་གནད་ཆེ་བའི་ཐག་གཅོད་ཚང་མ་ཆེས་མཐོའི་རྒྱུན་ལས་ཀྱིས་གནང་གི་ཡོད། ར་འདུག་བྱས། ད་འདི་གང་ལ་གང་ལྟར་ང་ཚོ་གི་དུམ་མཚམས་གཉིས་པ་ཞིག་སྦྱངས་ཡིན་པ། ད་ཨིན་སྐད་ནང་ཞུས་ན་པེ་ར་གྷ་རཕ་གཉིས་པ་ལབ་པ། ད་འདི་པེ་ར་གྷ་རཕ་གཉིས་པ་དེ་ནང་ལ་ག་ལ་ལབ་ན་ཁོང་ཚོ་གང་ལ་ཡ་ཐག་གཅོད་བྱེད་རྒྱུ་ད་ཁྲིམས་ཅིག་བཟོས་ཡོད་རེད་པ། ད་ཁྲིམས་འདི་གང་ལ་ཁོང་ཚོ་གི་གྲོས་བསྡུར་བྱས་ནས་ཚོགས་འདུ་དངོས་གཞི་ཚོགས་རེད་པ། ད་ཚོགས་འདུ་དངོས་གཞི་དེ་ད་ལྟ་ཚུགས་ཐུབ་མེད་པ་སོང་ཙང་གནས་སྐབས་རིང་ག་ལ་འགན་འཁྱེར་མཁན་ཚང་མ་སུ་ཡིན་ལབ་རེད་ལབ་ན་བོད་མིའི་སྒྲིག་འཛུགས་ཀྱི་ད་བོད་མི་མང་གི་འཐུས་མི་ཡོད་རེད་པ། སྤྱི་འཐུས་དེ་ཚོ་དང་ཨ་ནི་གཞུང་གི་ནང་ལོགས་ལ་ཡ་ལས་ཀ་བྱེད་བསྡད་མཁན་ཡོད་དེ་ཚོ་གི་འགན་འཁྱེར་ཡས་ཡིན་ལབ་ནས་གནས་སྐབས་རིང་ག་འདུག་ཐག་གཅོད་བྱས་པ་རེད་ཟེར། ཨོ་སོ། ད་འདི་ཡི་མུ་མཐུད་ནས་དུམ་མཚམས་གསུམ་པ་ནང་ཡོད་རེད། དུམ་མཚམས་གསུམ་པ་ནས་ལྷག་ག་ཀློག་ཐུབ་ན་ཁྱེད་རང་ཚོ་ཚང་མ་ལ་བསྔགས་བརྗོད་ཡོད་ཞུ་ཡ་ཡིན། དེ་རིང་གི་སློབ་ཚན་ཐུང་ཐུང་འགྲེལ་བཤད་ཐུང་ཐུང་ད་ག་རང་ཡིན། ཐུགས་རྗེ་གནང་། སློབ་དེབ་ཡང་ནས་ཡང་དུ་ཀློག་རོགས་གནང་།